ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་30་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་13་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པའི་སྐོར་དང་། སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་མཆོག་གི་སྐུ་ཕུང་ཞུགས་འབུལ་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་ཆེད་ཕེབས་གནང་བའི་སྐོར། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་ལེགས་པར་མཇུག་སྒྲིལ་བའི་སྐོར། རྒྱ་གར་ནང་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་དབུ་འཛུགས་གནང་བའི་སྐོར། རྡ་ས་བོད་ཁྱིམ་གྱི་སློབ་སྤྱི་དང་དགེ་ཆེ་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་13་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གཟིམ་ཆུང་མཇལ་ཁའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཙོ་བོར་བཀའ་ཤག་གི་ལས་བསྡོམས་སྙིང་བསྡུས་དང་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ལས་དོན་ཁག་ལྷག་སྙན་ཞུས་ཡོད་པ་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་རྒྱུན་ལྡན་ང་ཚོ་ཕྱི་རྒྱལ་བ་ཕར་ཚུར་ད་ཕྱོགས་བསྐྱོད་ཕྱིན་པའི་རྗེས་སུ་སྙན་སེང་ཞུ་གི་ཡོད་རེད། དེ་བར་ལམ་ད་འདས་པའི་ཟླ་བ་ཕྱི་ཟླ་10་པའི་ནང་ལ་ཡང་ཉི་མ་25་ཡས་མས་ཅིག་ལྷོ་ཨ་མི་རི་ཀ་དང་བྱང་ཨ་མི་རི་ཀ་ཨ་ནི་གཞུང་དང་མི་མང་ཐུག་འཕྲད་བྱས་དེ་ཚོ་སྐོར་ལ་ཡང་རྩ་བའི་ཡིག་ཐོག་ནས་སྙན་སེང་ཅིག་སྔོན་ནས་ཞུ་གི་ཡོད་རེད། དེའི་སྙིང་བསྡུས་ཅིག་ད་རང་ཞོགས་ཀས་ཡང་སྙན་སེང་ཞུས། ད་ནང་བཞིན་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་ལོགས་ལ་བཀའ་མོལ་གང་བྱུང་བ་དེ་གས་དེ་ཚིག་ཏུ་བཏོན་ན་གང་ཡོད་པ་གཞིར་བཟུང་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུ་ཡ་དང་བཀའ་སློབ་མར་ཕེབས་ཡ་དེ་ད་གཙོ་བོ་འདྲ་ཞིག་རེད། ད་རང་ཞོགས་ཀས་མཇལ་ཁ་བཅར་ཡ་དེ། སྐུ་མདུན་བཀའ་ཕེབས་ཡ་ལ་ད་ང་ཚོ་རང་བཙན་རྩོད་ཀྱི་མེད་པ་དང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད་པ། བོད་པའི་སྐད་ཡིག་དང་ནང་ཆོས་ལྟ་ཡ་དེ་ཡང་ཨ་ནི་བོད་པའི་སྐད་ཡིག་ལས་ལྷག་པ་མེད་པ་ཅིག་བོད་པའི་སྐད་ཡིག་གལ་ཆེན་པོ་ཡིན་པའི་སྐོར་གྱི་གནས་སྟངས་རེད། ང་ཚོ་འཐབ་རྩོད་འདིའི་བརྒྱུད་རིམ་ཐོག་ནས་གང་ལྟར་ཆབ་སྲིད་ཀྱི་འཐབ་རྩོད་ཅིག་རྐྱང་པ་མ་ཡིན་པ་གི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་དེ་གལ་ཆེན་པོ་ཡིན་པའི་བཀའ་གནང་ཡ་རེད། ད་ནང་བཞིན་ད་རྒྱ་གར་ས་ཁུལ་ནང་ལ་སུ་ཡིན་ནའི་ཡོང་ཆོག་གི་ཡོད་པའི་སོང་ཙང་། རྒྱལ་བ་རིན་པོ་ཆེ་ད་ལྟ་ག་ཡ་ཆིབས་བསྒྱུར་གནང་བའི་སྐབས་དེ་བ་ལ་ཡང་ཅིག་ད་ཚང་མ་ལོག་རྒྱ་གར་ལ་ཚུར་ཡོང་ཆོག་གི་ཡོད་པའི་སོང་ཙང་ནི་ག་ཚོད་མང་མང་ཅིག་ཡོང་ཐུབ་ཡ་ལ་དེ་འདྲའི་ཅིག་ཐུགས་རེ་གནང་གི་འདུག་ད་འདི་སྙིང་དོན་འདྲ་བོ་ཞིག་རེད། ཉེ་དུས་ཕྱི་ཚེས་10་ཉིན་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཀུམ་རའོ་ག་བ་བོད་མིའི་གཞིས་ཆགས་སུ་བོད་མི་མང་སྤྱི་འཐུས་ཟུར་པ་གྲའུ་དཔོན་རིན་ཆེན་ཚེ་རིང་མཆོག་གི་སྐུ་ཕུང་ཞུགས་འབུལ་གནང་ཡོད་པ་དང་། སྐུ་ཕུང་ཞུགས་འབུལ་ཐོག་ལ་སྐྱབས་རྗེ་ངོར་ཐར་རྩེ་རིན་པོ་ཆེ་མཆོག་དང་། དཔལ་ས་སྐྱའི་རྒྱལ་ཡུམ་ཆེན་མོ་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཁོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་བསྟན་འཛིན་གཅིག་སྒྲིལ་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། བཀའ་ཟུར་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས། བཀའ་ཟུར་ཆོས་སྐྱོང་དབང་ཕྱུག་ལགས། སྤྱི་ཟུར་གླིང་ཚང་ཚེ་རིང་རྡོ་རྗེ་ལགས་སོགས་ཆེད་བཅར་ཞུས་འདུག་གཞི་རྩའི་བོད་མི་མང་སྤྱི་འཐུས་སྐབས་དང་པོ་དང་གཉིས་པ། གསུམ་པ། དྲུག་པ་བཅས་ཀྱི་སྤྱི་འཐུས་ཀྱི་ལས་ཁུར་བཞེས་མྱོང་མཁན། སྤྱི་འཐུས་ཟུར་པ་གྲའུ་དཔོན་རིན་ཆེན་ཚེ་རིང་མཆོག་དགུང་ལོའི་བབ་དང་བར་ལམ་ནས་སྙུང་གཞི་བཞེས་བཞིན་ཡོད་པ་དང་། ལྡེ་ར་ལྡུན་མེག་སི་སྨན་ཁང་དུ་སྨན་བཅོས་གནང་ནས་ཅུང་དྲག་སྐྱེད་བྱུང་ཡང་། ཉེ་ལམ་ཕྱི་ཟླ་10་པའི་ཚེས་27་ཉིན་བདེ་སྐྱིད་གླིང་གཞིས་ཆགས་སུ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་བཞིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ཐོག་ལ་གྲོས་གཞི་ཁག་ཅིག་གི་ཐོག་ལ་བཀའ་བསྡུར་ལྷུག་པོ་བྱུང་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་སོང་། རེད། ད་ནང་དོན་རེ་རེ་རེ་ཞུ་མི་དགོས་ཐུག་ནས་ཟླ་བ་ད་ལོ་ཕྱེད་ཀ་ཕྱེད་ཀ་ནང་ལོགས་ལ་ང་ཚོ་ཐེངས་གཅིག་གཅིག་འཛོམས་ཀྱི་ཡོད་རེད། ད་ལོ་ཕྱི་ཟླ་4་པའི་ནང་གཅིག་འཛོམས་པ་རེད། དེའི་རྗེས་སུ་ད་ད་ལོ་ཕྱི་ཟླ་11་ནང་ལ་ཡང་བསྐྱར་འཛོམས་ཡག་དེ་སྔོན་ནས་དུས་ཚོད་གཏན་འཁེལ་ཡོད་པ་ནང་བཞིན་བྱས་རྗེས། ཨ་ནི་ཚོགས་བཅར་བ་ཆ་ཚང་གཅིག་ཁོང་བཀའ་བློན་རྣམ་པ་གཉིས་དང་སློབ་སྟོན་པ་རྣམ་པ་གསུམ། ཨ་ནི་དྲུང་ཆེ་རྣམ་པ་ཚོ་དང་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ལས་བྱེད་འདུག་བྱས་རྗེས་ང་ཚང་མ་ལོ་ཉི་མ་གསུམ་རིང་ག་ངས་ས་རཱ་མཐོ་སློབ་ལ་ཡ་འདུག་ཕྱིན་འཛོམས། བརྗོད་གཞི་ཁག་12་13་ཅིག་ཡོད་རེད། རེ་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 ཐོག་ལ་ཡ་ང་ཚོ་གྲོས་བསྡུར་ཞུས། ཨ་ནི་གནས་སྟངས་ཚང་མ་ལོ་ཞིབ་འཇུག་བྱེད་ཡ་དང་བསྐྱར་ཞིབ་བྱེད་དགོས་ཡ་དང་ཚོགས་ཆུང་བཙུགས་དགོས་ཡ་དང་དེ་འདྲའི་གནས་སྟངས་མང་པོ་ཞིག་ཡོད་རེད། དེ་ཡིན་དུས་དེ་ཚོ་ཐོག་ལ་ཡ་གོ་བསྡུར་ལྷུག་པོ་བྱས་ནས་ཡག་ཐག་ཆོད་བྱུང་སོང་ཞེས་ཞུ་ཡ་ཡིན། ད་ཐེངས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདི་བཞིན་བཞུགས་སྒར་རྡ་སའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཉེ་དུས་ཕྱི་ཚེས་8་ནས་10་བར་ཉིན་གྲངས་གསུམ་རིང་བསྐྱངས་ཡོད་པ་དང་། ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དམིགས་བསལ་གདན་ཞུས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས། གཞན་ཡང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ཟླ་བ་ཚེ་རིང་ལགས། ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་བཅས་གཏན་འཇགས་ཚོགས་མི་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། སྤྱིར་སྐབས་16་པའི་བཀའ་ཤག་གིས་དེ་སྔའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་གནང་སྟེ། དེའི་ཚབ་ཏུ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་བསྐོ་འཛུགས་གནང་ཡོད་པ་དང་། ཚོགས་ཆུང་བསྐོ་འཛུགས་ཀྱི་ཚོགས་འདུ་ཐེངས་དང་པོ་དེ་བཞིན་དེ་སྔ་ཕྱི་ལོ་2021་ལོའི་སྤྱི་ཟླ་11་པའི་ནང་ལ་བསྐོང་ཚོགས་གནང་ཡོད་པ་རེད། ད་རིང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་སའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་རྒྱ་གར་ནང་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་དང་ཟབ་སྦྱོང་དེ་དབུ་འཛུགས་གནང་ཡོད་པ་རེད། ད་རིང་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་མཆོག་ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་གཙོས་པའི་ཚོགས་བཅར་བ་སོགས་ལྷན་ཞུགས་གནང་ཡོད་པ་རེད། དེ་འདྲ་སོང་བ་ཡིན་ཙང་། ང་རང་ཚོའི་མ་འོངས་པའི་ཐབས་ཇུས་དེ་ག་དུས་ཡིན་ན་ཡང་བདེན་པ་དང་འཚེ་བ་མེད་པ་ལ་གཞི་བཅོལ་དགོས་ཡ་ཅིག་དང་། ང་ཚོའི་ཕུགས་ཀྱི་དམིགས་ཡུལ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་ལམ་སྟོན་གྱི་འོག་ལ་གཞིས་བྱེས་བོད་མི་ཡོངས་ཀྱིས་ཚད་མཐོའི་མང་མོས་ཀྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་གཉིས་སྨན་ཟེར་ལབ་དགོས་ཡ་དེ། ང་རང་ཚོ་བོད་པའི་མི་རིགས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་གཉིས་ཆ་ལ་ཕན་པ་ཅིག་མ་གཏོགས། གཅིག་རྒྱལ་གཅིག་ཕམ་ཟེར་ཡ་ཅིག་དང་། གཅིག་ལ་ཕན་གཅིག་ལ་གནོད་ཟེར་ཡ་མེད་པ་དེ་ངེས་པར་དུ་ང་ཚོ་ཐུགས་ལ་མཁྱེན་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་། དེའི་ཐོག་ནས་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟའི་ལག་ལེན་བསྟར་བཞིན་པའི་རྩ་ཁྲིམས་ནང་ལ་ཡོད་པའི་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་ང་ཚོས་རྩོད་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཟིན་དགོས་ཡག་གི་དགོས་པ་གཙོ་བོ་གཅིག་བོད་མི་རིགས་ཡོངས་རྫོགས་དེ་ཁ་བྲལ་ལ་མ་ཕྱིན་པ་བྱས་ནས་མཉམ་གནས་ཐུབ་ཡག་ཅིག་ལ་དམིགས་པ་རེད་མ་གཏོགས། དེ་ལས་གཞན་པའི་རྒྱལ་སྤྱིའི་ཆབ་སྲིད་ཀྱི་རིམ་པ་དང་རྒྱ་མིའི་གནས་བབ་ལ་བལྟས་ནས་ལག་ལེན་བསྟར་བ་ཞིག་གང་ཡང་མ་རེད། ཙང་ང་ཚོ་ཕུགས་ཀྱི་དམིགས་ཡུལ་དེ་བོད་རིགས་ཡོངས་རྫོགས་གཅིག་གྱུར་བྱས་བསྡད་ཆོག་པ་ཅིག་དང་། ད་ལྟའི་ཡོད་པའི་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་ཡོད་པའི་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཆ་ཚང་རག་ཡ་བྱས་ཏེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དམིགས་ཡུལ་དེ་རེད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་ཡོད་པའི་རྩ་ཁྲིམས་ཀྱི་འགྱུར་བ་ཕྱིན་པ་ཡིན་ན། ང་ཚོ་དབུ་མའི་ལམ་དེ་བསྐྱར་ཞིབ་བྱེད་དགོས་པ་ཅིག་ཆགས་ཀྱི་རེད། དེ་འགྱུར་བ་མ་ཕྱིན་གྱི་བར་དུ་དེ་ནང་ལ་ཡོད་པའི་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེའི་ཐོག་ནས་འགྲོ་བསྡད་ཡ་དེ་འགྲོ་ཐུབ་ཡ་ཅིག་རེད། ད་རིང་ཕྱི་ཚེས་13་ནས་གནངས་ཉིན་ཕྱི་ཚེས་15་བར་སྐོང་ཚོགས་གནང་གི་ཡོད་པའི་རྒྱ་གར་ནང་གི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་འདིའི་ཐོག་ལ་ཚོགས་བཅར་བ་30་ལྷག་མཉམ་ཞུགས་གནང་འདུག། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་ཟབ་སྦྱོང་འདི་གོ་སྒྲིག་ཞུ་དགོས་རྒྱུ་མཚན་གཙོ་བོ་དེ་རྒྱ་གར་ནང་ལོགས་ལ་ཨ་ནི་བོད་པ་གཞོན་སྐྱེས་དང་བླངས་ཞབས་ཞུ་བ་ལས་ཨ་ནི་བོད་དོན་ཞུ་གཏུག་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མིན་དང་། ནང་ཁུལ་གྱི་ཨ་ནི་བོད་དོན་གྱི་གནད་དོན་འདི་ཞུ་གཏུག་བྱེད་དུས་ཙམ་པ་ལ་ཞུ་གཏུག་ག་འདྲ་བྱེད་ཀྱི་ཡིན་པའི་གི་ཐབས་ཇུས་སྟོན་ཡས་ཀྱི་ཚོགས་འདུ་ཆགས་བསྡད་ཡོད་དུས་ཙམ་པ་ལ། འདིའི་ཐོག་ནས་ད་ལྟ་དེ་ལ་ཨ་ནི་ས་གནས་ཁག་དགུ་ཙམ་ནས་ཨ་ནི་དང་བླངས་ཞུ་གཏུག་ལས་འགུལ་གྱི་ཨ་ནི་དང་ཞབས་དང་བླངས་པ་ཚོ་ཨ་ནི་30་སོ་གྲངས་ཅིག་དེ་འཛོམས་བྱས་བྱས་ཉི་མ་གསུམ་རིང་ཚོགས་འདུ་ཚོགས་ཡ་རེད། ད་དེ་ལ་ཡོང་བའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། གཅིག་ནས་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། མི་མི་རེ་དགོས་རེ་ཅིག་གཞོན་པ་དང་རྒན་པ་དང་དེ་འདྲས་གང་ཡང་མེད་པ་བྱས་རེད་བ། བོད་མི་ཡིན་པ་ཙམ་གྱིས་ཨ་ནི་ང་རང་ཚོ་ཚང་མ་ལོ་ལ་ལས་འགན་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ལས་འགན་དང་འགན་འཕར་མ་ཅིག་ཡོད་དུས་ཙམ་པ་ཡ་ད་འདི་ལ་ཡ་ག་ལབ་ཚོགས་འདུ་འདི་ལ་ཡ་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ད་ཅིག་བོད་པ་ཅིག་ཡིན་པ་ཙམ་གྱིས་འགན་ཡོད་པའི་རྐྱེན་གྱིས་ཨ་ནི་ད་འདིར་སླེབས་པ་ཡིན། ད་དེ་ལ་ཡ་ཡོང་བའི་རེ་བ་འདྲ་བོ་དེ་ག་རེ་ཡིན་ལབ་ཡིན་ན། ད་ཅིག་མི་མང་པོ་ཅིག་འདི་ན་སླེབས་ཡོད་རེད། ད་ག་ནང་བཞིན་ཚོགས་པ་འདྲ་མི་འདྲ་ནས་ཅིག་སླེབས་ཡོད་རེད། ཨ་ནི་དེ་གའི་ནང་ལོགས་ད་ང་ཚོ་ཕར་ཚུར་ངོ་ཤེས་ཡ་དང་། ད་ག་ནང་བཞིན་འཆམ་མཐུན་ཡོང་ཡ་དང་། ད་ག་ནང་བཞིན་མཉམ་རུབ་ཀྱི་ཨ་ནི་གོམ་པ་མདུན་སྤོས་བྱེད་ཡ་དང་། དེ་ལས་ལྷག་ག་དེ་ད་ཅིག་བོད་དོན་སྐོར་ལ་ཡིན་པ་ཡིན་ན་རེད། ཐབས་ཇུས་སྒང་ལ་ཡིན་པ་ཡིན་ན་རེད། ཅིག་སློབ་ཚན་གསར་པ་དེ་འདྲ་སྦྱང་ཡ་གི་རེ་བ་ཤུགས་ཆེན་པོ་ཞིག་བྱས་བྱས་སླེབས་པ་ཡིན། ཉེ་དུས་ཕྱི་ཚེས་9་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨ་ལོ་ཀི་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་ལྡི་ལིའི་བོད་ཕྲུག་ཁྱིམ་སྡེའི་སྡོད་ཁང་དུ་རྡ་ས་བོད་ཁྱིམ་ཁྱབ་ཁོངས་སློབ་སྤྱི་དང་དགེ་ཆེ་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག། དེ་ཡང་ཉིན་གཅིག་གི་གོ་སྒྲིག་ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཟབ་སྦྱོང་གི་རྒྱབ་ལྗོངས་དང་དམིགས་ཡུལ་ཁག་ངོ་སྤྲོད་གནང་འདུག། ཟབ་སྦྱོང་འདི་བཞིན་གཙོ་བོ་དེ་སྔའི་ཟབ་སྦྱོང་གི་ནང་དོན་རྣམས་བསྐྱར་ཞིབ་བྱ་རྒྱུ་དང་། སློབ་གྲྭ་ཡར་རྒྱས་ཀྱི་འཆར་གཞི་བཟོ་འགོད་དང་ལག་བསྟར་གནང་ཕྱོགས། སློབ་གྲྭའི་འགོ་ཁྲིད་ཚོ་ལ་འདས་པའི་ལོ་ཤས་ནང་སློབ་གྲྭ་ཡར་རྒྱས་ཀྱི་འཆར་གཞི་བཟོ་འགོད་དང་ལག་བསྟར་བྱས་པའི་བརྒྱུད་རིམ་ནང་དཀའ་ངལ་འཕྲད་པ་རྣམས་ཤེས་རྟོགས་དང་སེལ་ཐབས་བྱ་རྒྱུ་ཡིན་པ་རེད་འདུག། ཟབ་སྦྱོང་འདིའི་ནང་ལ་རྡ་ས་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་ཁག་14་ནས་སློབ་སྤྱི་དང་དགེ་ཆེ། རྡ་ས་བོད་ཁྱིམ་གྱི་སྤྱི་ཁྱབ་ཤེས་ཡོན་འགན་འཛིན་བསྟན་འཛིན་ཚེ་ལེགས་ལགས་བཅས་ཁྱོན་མི་གྲངས་27་མཉམ་ཞུགས་གནང་འདུག། ཐེངས་འདིའི་ཟབ་སྦྱོང་ཐོག་ལ་ཏེ་ལང་ག་ན་མངའ་སྡེའི་གྲོང་ཁྱེར་ཧའེ་དར་བཱད་དུ་རྟེན་གཞི་བྱས་པའི་ཨ་ལོ་ཀི་ཚོགས་པའི་ཟུང་འབྲེལ་འགན་འཛིན་སྐུ་ཞབས་བྷ་དུ་རི་ཡ་སེན་ལགས་དང་། ལྕམ་སྐུ་ཤྲི་ཡ་ཐ་ཀར་ལགས། ལྕམ་སྐུ་ཨིཤ་མིད་ཀོར་ལགས་བཅས་ནས་བརྙན་ཐུང་དང་གྲོས་བསྡུར། བསམ་གཞིག། ཉམས་མྱོང་སྤེལ་རེས་སོགས་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་ཟབ་ཁྲིད་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།